ལྟ་སྲིད་སྐྱོང་བློ་བཟང་བསྟན་པ་ཚེ་རིང་ལགས་ལ་ཁ་རས་རྒྱག་གི་མི་འདུག་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་གསུམ་བྱེད་ཀྱི་མི་འདུག་ལབ་བསྡད་ཀྱི་ཡོད་རེད་བ། སྲིད་སྐྱོང་ཟུར་པ་ཁ་སང་གོང་ས་མཆོག་མཇལ་ཁ་བཅར་དུས་ཁ་རས་གྱོན་མི་འདུག་ཁྱེད་ཚོ་ལབ་ཡ་མི་འདུག་ག་ཅི་ཟེར་ད། ཁྱེད་ཚོ་དྲང་པོ་མི་འདུག་ད་ལྟ་བློ་བཟང་དབང་རྒྱལ་ཟེར་དེ་གི་ང་ལ་སྒེར་བ་ནས་ཁ་རྩང་སྐད་ཆ་དེ་འདྲ་བཤད་གི་འདུག་དེ་རིང་ཡང་ཨུ་ཚུགས་བྱས་ནས་གི་སྐད་ཆ་དེ་འདྲ་བཤད་གི་འདུག་མ་གཞི་ངས་ཁ་རྩང་ཁོ་ལ་ལན་ཅིག་བརྒྱབ་ཡིན། ཡིན་པ་ཡིན་ནའང་ཁོ་རང་གི་འདི་སྒེར་བ་གི་མེ་སེན་ཇར་ནང་ལོགས་ནས་གི་འགྲོ་གི་མི་འདུག་ཁོ་རང་ང་ལ་ཚུར་སྐད་ཆ་བཤད་ན་ངས་ཉན་ཐུབ་ཀྱི་འདུག་ཡིན་པ་ཡིན་ནའང་ཕར་གཏོང་བ་ཡིན་ན་འགྲོ་གི་མི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ངས་ཉན་དུ་བཟོས་པ་ཡིན། ཁོ་རང་སྐད་ཆ་བཤད་པ་དེ་ཚོ་དག་མ་མ་རེད་བ་དང་། བློ་བཟང་སེང་གེ་གི་ཁ་རས་རྒྱག་གི་མི་འདུག་སྤེན་པ་ཚེ་རིང་ཁ་རས་མ་རྒྱག་པ་ཡིན་ན་ང་ཚོས་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་ནས་ཁོ་རང་དེ་འདྲ་བསམ་འཆར་བྱེད་ཀྱི་འདུག་ང་འདྲ་བོ་ཡིན་པ་ཡིན་ན་སྤེན་པ་ཚེ་རིང་གི་ཁ་རས་རྒྱག་གི་མི་འདུག་ཟེར་ནས་གི། ཉེ་ཆར་སྤེན་པ་ཚེ་རིང་སྤྱི་ལོ་2023ལོ་ཟླ་བ་3པ་གི་ཚེས་པ་6ཉིན་ཁར་སྐུ་མདུན་ལ་མཇལ་འདུག་བ། སྐབས་དེ་དུས་སྤེན་པ་ཚེ་རིང་ཁ་རས་རྒྱག་མི་འདུག་ཡིན་པ་ཡིན་ནའང་ང་འདྲ་བོ་ཡིན་པ་ཡིན་ན། སྤེན་པ་ཚེ་རིང་གི་ཁ་རས་རྒྱག་མི་འདུག་ཡག་པོ་མ་རེད་ཟེར་ནས་སྐད་ཆ་བཤད་རྒྱུ་རྩ་བ་ཉིད་ནས་མ་བྱུང་། ཡིན་པ་ཡིན་ནའང་2021ལོ་ཟླ་བ་12པ་གི་ཚེས་པ་15ཉིན་ཁར་སྤེན་པ་ཚེ་རིང་སྐུ་མདུན་ལ་མཇལ་ཡོད་པ་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། སྐབས་དེ་དུས་སྤེན་པ་ཚེ་རིང་ཁ་རས་དཀྲིས་ཏེ་ཡོད་ད། ཁ་རས་དཀྲིས་ཏེ་ཡོད་པ་ཡིན་ན་ཡང་སྐུ་མདུན་ལ་མཇལ་བ་དེ་ཆུ་ཚོད་རྩ་བ་ཉིད་ནས་ཡག་པོ་མ་རེད་ཟེར་ནས་སྐབས་དེ་དུས་ང་རང་འདྲ་བོ་ཡིན་པ་ཡིན་ན་སྐྱོན་བརྗོད་བྱེད་རྒྱུ་བྱུང་ཡོད། གང་ཡིན་ཟེར་བ་ཡིན་ན་སྐབས་དེ་དུས་འཛམ་གླིང་ནང་ལ་ལྷོ་ཨ་ཧྥེ་རི་ཀ་ནས་གི་ཁྱབ་པ་གི་ནད་ཡམས་གསར་བ་ཨོ་མི་ཁི་རོན་ཝ་རན་ཊི་ཟེར་དེ་ཡོང་གི་ཡོད་རེད། དེ་སྤྱིར་བཏང་གི་ཏོག་དབྱིབས་ཀྱི་ན་ཚ་གི་ཡན་ལག་ཅིག་རེད་བ། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་ཡོ་རོབ་ནང་ནས་གི་ཡིན་པ་ཡིན་ནའང་ལྷོ་ཨ་ཧྥེ་རི་ཀ་ནས་ཡོང་པ་གི་སྤྱིར་བཏང་གི་འགྲིམ་འགྲུལ་བཀག་སྡོམ་བྱེད་ཡ་དང་། སྤྱིར་བཏང་གི་མི་ཕན་ཚུན་གི་ཐུག་ཡ་ཡིན་ནའང་ཉི་མ་དང་མ་འདྲ་བ་དམ་དྲག་བྱས་ཡོད་རེད། དེ་ནས་རྒྱལ་ཁབ་ཕན་ཚུན་འགྲོ་ཡ་དེ་ཡང་དམ་དྲག་བྱས་ཡོད་རེད། དེ་ཙམ་སུ་མ་ཟད། འཛམ་གླིང་ཁྱོན་ཡོངས་ནས་གི་དམ་དྲག་ཆེན་པོ་ཞེ་པོ་བྱས་ཡོད་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་སྐབས་དེ་དུས་ཨོ་མི་ཁི་རོན་ཟེར་དེ་ཡོང་གི་ཡོད་རེད། ཨོ་མི་ཁི་རོན་ཡོང་པ་ཡིན་ན། དེ་གི་འཛམ་གླིང་ནང་ལ་སྤྱིར་བཏང་གི་མི་མང་པོ་ཞེ་པོ་ཅིག་ན་གི་ཡོད་རེད། ན་བ་ཙམ་སུ་མ་ཟད་ཨོ་མི་ཁི་རོན་གི་ན་ཚ་གི་འཕར་ཚད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་ར་འཕྲོད་ཀྱི་ཡོད་རེད། ར་འཕྲོད་པ་ཙམ་སུ་མ་ཟད་ཨོ་མི་ཁི་རོན་ཐེངས་དང་པོ་བྱུང་ཚུལ་དེ་ག་རེ་རེད་ཟེར་བ་ཡིན་ན་2021གི་ཟླ་བ་11པ་གི་ཚེས་པ་24ཉིན་ཁར་ཨོ་མི་ཁི་རོན་ཟེར་ཡག་ན་ཚ་དེ་འདུག་ཟེར་ནས་གི་ངོས་ཟིན་ཡོད་རེད། ཨོ་མི་ཁི་རོན་ན་ཚ་དེ་ཁྱབ་ཚད་དེ་དཔེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་གི་མི་ཚང་མ་གི་སྐད་ཆ་བཤད་བཞིན་པ་རེད། དེ་ཙམ་སུ་མ་ཟད། རྒྱ་གར་ཡིན་པ་ཡིན་ནའང་སྐབས་དེ་དུས་ཨོ་མི་ཁི་རོན་ན་ཚ་གསར་བ་དེ་རྒྱ་གར་ནང་ལ་སླེབས་ཚར་བཞག་ཟེར་ནས་གི་རྒྱ་གར་ཡིན་པ་ཡིན་ནའང་དམ་དྲག་དང་གཟབ་གཟབ་ཞེ་པོ་བྱེད་བཞིན་པ་སྐབས་དེ་བ་རེད། ལྷག་པར་དུ་ན་ཚ་དེ་ཟླ་བ་11པ་གི་ཟླ་མཇུག་དེ་བ་ལ་བྱུང་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ན་ཚ་དེ་ག་འདྲ་མིན་ཧ་གོ་ཡོད་མ་རེད། ན་ཚ་དེ་གི་དཔེ་དེ་ཤུགས་ཆེན་པོ་ག་འདྲ་ཅིག་མིན་ཧ་གོ་ཡོད་མ་རེད། ཡིན་པ་ཡིན་ནའང་ན་ཚ་གི་འགོ་ཚུགས་གི་མྱུར་ཚད་དེ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ར་འཕྲོད་བྱུང་ཡོད་རེད། ཡིན་པ་ཡིན་ནའང་དེ་མཇུག་འབྲས་ག་འདྲ་ཡིན་མིན་དེ་གསལ་པོ་ཧ་གོ་ཡོད་མ་རེད། དེ་གོ་དགོས་པ་ཡིན་ན་མ་མཐའ་ཡང་ཟླ་བ་1ནས་ཟླ་བ་2། ཟླ་བ་3དེ་འདྲ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ཡིན་པ་ཡིན་ན་ཨོ་མི་ཁི་རོན་བྱུང་ནས་གི་ཉི་མ་20ལྷག་གི་གཞུག་ལ་ཁོ་རང་སྐུ་མདུན་ལ་མཇལ་ཡོད་རེད། མཇལ་ཚུལ་དེ་ཡང་2021གི་ཟླ་བ་12པ་གི་ཚེས་པ་15ལ་སྐུ་མདུན་ལ་སྤེན་པ་ཚེ་རིང་མཇལ་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་སྐབས་དེ་དུས་ཨོ་མི་ཁི་རོན་དེ་དཔེ་དེ་ཤུགས་ཆེན་པོ་བསྟན་ནས་འགྲོ་གི་ཡོད་རེད། ཉེན་ཁ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་གི་རྒྱལ་ཁབ་ཚང་མས་གཟབ་གཟབ་བྱས་ནས་གི་དེ་འདྲ་གི་སྐབས་དེ་བ་ལ་རེད། ལྷོ་ཨ་ཧྥེ་རི་ཀ་ནས་ཡོང་པའི་གི་གནམ་གྲུ་མང་པོ་སྐབས་དེ་རྒྱལ་ཁབ་མང་པོ་གི་མཚམས་བཞག་ཡོད་རེད། དེ་འདྲ་གི་གནས་སྐབས་དེ་བ་ལ་སྤེན་པ་ཚེ་རིང་སྐུ་མདུན་ལ་མཇལ་ཁ་བྱས་ཡོད་རེད། མཇལ་ཁ་བྱས་པ་དེ་ཡག་པོ་མ་རེད་ཟེར་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། སྐུ་མདུན་དཔེ་དེ་དགུང་ལོ་བགྲེས་པོ་རེད། སྐབས་དེ་དུས་ཨོ་མི་ཁི་རོན་ཟེར་དེ་ན་ཚ་དེ་ད་ཁོ་བིད་ན་ཚ་གི་ཡན་ལག་གི་ཁྱབ་ཁོངས་ཅིག་རེད་བ། ཏོག་དབྱིབས་ཀྱི་ན་ཚ་གི་རྒྱ་ནད་ཀྱི་ན་ཚ་གི་ཁྱབ་ཁོངས་ཅིག་རེད། དེ་འདྲ་ཡིན་པ་སོང་ཙང་མ་འོངས་པ་འདི་འདྲའི་ག་རེ་བྱུང་གི་ཡོད་པའི་ཡོད་དང་མེད་ཟེར་ཡ་དེ་མི་དེ་ཚོ་ཧ་གོ་གི་ཡོད་མ་རེད། སྐབས་དེ་བ་ལ་ང་ཚོས་སྐུ་མདུན་ལ་སྤེན་པ་ཚེ་རིང་ཁ་ཐུག་པ་དེ་ཡག་པོ་མི་འདུག་ཟེར་ནས་སྐད་ཆ་བཤད་ཡོད་རེད་མ་གཞི། དེ་མ་གཏོགས་2022གི་ཟླ་བ་12པ་གི་ཚེས་པ་2ཉིན་ཁར་སྤེན་པ་ཚེ་རིང་ཡིན་པ་ཡིན་ན་སྐུ་མདུན་ལ་མཇལ་ཡོད་རེད། སྐབས་དེ་དུས་ཁ་རས་གྱོན་ཡོད་མ་རེད། ཡིན་པ་ཡིན་ནའང་ང་རང་གི་སྐྱོན་བརྗོད་བྱེད་རྒྱུ་མ་བྱུང་། དགག་པ་མི་རྒྱག་དགོས་ཡ་ག་རེ་ཡིན་ཟེར་བ་ཡིན་ན་2022གི་ཟླ་བ་གསུམ་པ་གི་མཇུག་བཞི་བ་ལྔ་བ་དྲུག་པ་ནས་བཟུང་ནས་དེ་ནས་ད་ཨོ་མི་ཁོ་རོན་ཡིན་པ་ཡིན་ནའང་དེ་འདྲ་བཙན་པོ་ཅིག་རེད་མི་འདུག་དེ་ནས་ན་ཚ་གི་འགོ་ཚད་དེ་ཤུགས་ཆེན་པོ་ཞིག་ཡོད་ཀྱི་རེད་མ་གཞི་སྤྱིར་བཏང་ན་ཚ་གི་ཤི་ཚད་དེ་དེ་འདྲ་བཙན་པོ་ཅིག་རེད་མི་འདུག་ཟེར་ནས་གི་དེ་ནས་འགོག་ཁབ་ཡིན་པ་ཡིན་ནའང་ཨོ་དེ་དང་མཐུན་པ་གི་འགོག་ཁབ་བཟོ་ཐུབ་པ་བྱུང་ནས། འགོག་ཁབ་དེ་ཚོ་ཡིན་པ་ཡིན་ནའང་དེ་དང་མཐུན་པ་གི་འགོག་ཁབ་གི་ཕན་ཐོགས་ཡོད་པ་གྱུར་ནས། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་ན་ཚ་དེ་ཞེད་སྣང་ཚ་བོ་ཞེ་པོ་ཅིག་རེད་མི་འདུག་ཟེར་ནས་དེ་ནས་རྒྱལ་སྤྱིའི་སྒང་ལ་སྤྱིར་བཏང་བ་ལྷོད་ཡངས་བཏང་ཡོད་རེད། ལྷོད་ཡངས་བཏང་པ་ཙམ་ཞིག་མ་ཟད་སྤྱིར་བཏང་བ་ཡོ་རོབ་ནང་ཁུལ་ནས་ཡིན་པ་ཡིན་ནའང་ལོ་སྔོན་མ་གི་ཡ་ཀ་དེ་བ་ལག་པ་དེ་ཕར་འགྲོ་ཚུར་འགྲོ་ག་རེ་བྱས་ན་བྱེད་ཆོག་པ་བཟོས་པ་ཙམ་ཞིག་མ་ཟད། ཨ་རི་ནས་གི་ཡིན་པ་ཡིན་ནའང་སྤྱིར་བཏང་བ་ཡོང་ཆོག་པ་དེ་འདྲ་བཟོས་ཡོད་རེད། དེ་འདྲ་གི་གུ་ཡངས་པོ་ཞེ་པོ་ཆགས་ཡོད་རེད། དེ་ཙམ་ཞིག་མ་ཟད་2022གི་སྤྱིར་བཏང་བ་ལོ་མཇུག་དེ་བ་ལ་ཕལ་ཆེར་ད་ནད་ཡམས་ཟེར་ན་ད་ཕལ་ཆེར་རྫོགས་ཚར་རེད་མི་འདུག་ཟེར་ཡ་གི་དེ་འདྲ་དང་སྣང་མེད་གཏོང་དགོས་ཡ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཙམ་ཞིག་མ་ཟད་སྤྱིར་བཏང་བ་ན་ཚ་དེ་འདྲ་རྒྱ་ནད་ཟེར་ན་མི་འདུག་ཏོག་ནད་ན་ཚ་དེ་དེ་འདྲ་ཆེན་པོ་ཞེ་པོ་ཅིག་རེད་མི་འདུག་ཆམ་པ་ལྗིད་ཁོག་ཚ་བོ་དེ་འདྲ་ཅིག་རེད་བཞག་གཟབ་གཟབ་བྱས་ན་འགྲིག་གི་འདུག་དེ་ནི་འགོག་སྨན་འགོག་ཁབ་ཡིན་པ་ཡིན་ནའང་ཕན་ཐོགས་འདུག་ཟེར་ནས་གི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་ད་ལྟ་ནད་ཡམས་ཟེར་བ་ཡིན་ན་ཕལ་ཆེར་དོ་སྣང་མེད་པ་ཆགས་བསྡད་ཡོད་རེད། དོ་སྣང་བྱེད་མཁན་མེད་པ་འདྲ་བོ་ཆགས་བསྡད་ཡོད་རེད། ཡོ་རོབ་ནང་ཁུལ་ག་པར་འགྲོ་བ་ཡིན་ནའང་ཁ་རས་གྱོན་དགོས་མ་རེད་ད། ལོ་སྔོན་མ་གི་དབྱར་ཁ་དེ་བ་ནས་གི་ཁ་རས་གྱོན་མི་དགོས་པ་བཟོས་ཚར་རེད། དེ་འདྲ་ཡིན་པ་སོང་ཙང་2022གི་ལོ་མཇུག་དེ་བ་ལ་སྐུ་མདུན་གྱིས་སྤེན་པ་ཚེ་རིང་ལ་མཇལ་ཁ་གནང་བའི་སྐབས་སུ། སྤེན་པ་ཚེ་རིང་གིས་ཁ་རས་མ་གྱོན་པ་ལ་རྩ་བ་ཉིད་ནས་གི་དགག་པ་བརྒྱབ་མེད། ད་ཡིན་ནའང་ནང་བཞིན་དུ་ད་ལོ་སྤེན་པ་ཚེ་རིང་གིས་སྤྱིར་བཏང་བ་ཁ་རས་གྱོན་མི་འདུག་བ་སྐུ་མདུན་ལ་མཇལ་འཕྲད་གནང་བའི་སྐབས་སུ་དགག་པ་བརྒྱབ་མེད། མ་བརྒྱབ་པ་ཡིན་ན་ཡང་ད་ཁྱེད་རང་ཚོས་སྤྱིར་བཏང་2021ལོ་གི་སྐད་ཆ་བཤད་པ་ཅིག་ཡིན་གྱི་རེད་བ། དགག་པ་རྒྱག་གི་འདུག་ཟེར་ནས་གི་ད་ལྟ་དྲངས་པ་ཡིན་ན་དྲང་མ་རེད། བདེན་པ་མ་རེད། ཁྱོད་དྲང་པོ་དྲང་བཞག་མི་ཡིན་པ་ཡིན་ན། ཁྱོད་ཁམས་པ་དྲང་པོ་དྲང་བཞག་ཡིན་པ་ཡིན་ན་ཡ་ད། ཨ་ཁུ་མི་བུ་ཡིན་པ་ཡིན་ན་ད་ཁྱོད། དྲང་བདེན་ནང་ནས་སྲིད་སྐྱོང་བློ་བཟང་སེང་གེ་ཁ་སང་སྐུ་མདུན་མཇལ་ཁ་བྱས་ནས་བློ་བཟང་སེང་གེ་ཁྱོད། ཁ་རས་མ་གྱོན་པར་ཁ་ཕྱེ་ནས་མ་གྱོན་པའི་སྐད་ཆ་བཤད་ད། ངས་སྐལ་བ་བཟང་པོར་བྱེད། ཁྱོད་མི་འདུག་ཨ་ད་ཁྱོད། ང་ཚོའི་ཕ་ཡུལ་གཅིག་པ་ཕ་ཡུལ་གཅིག་པ་སྐྱག་པའི་ཕ་ཡུལ་གཅིག་པ་ཁྱོད་ཁྱོད་གུ་གོ་དེ་ཕ་ཡུལ་གཅིག་པ། རབ་ཤུ་ར་རང་སངས་རྒྱས། སྐད་ཆ་བཤད་ཤི་ད་བཤད་ཤི། ད་ཁོ་རང་སྐད་ཆ་བཤད་དུས་ཁོ་རང་ང་རྒྱལ་ཞེ་པོ་ཕབ་ཀྱི་འདུག་ཁོང་ཁྲོ་ལངས་ནས། ད་ང་ཁམས་པ་རེད། ཁམས་པ་གི་ཅན་ཁུ་ཟེར་ནས་གི་སྐད་ཆ་བཤད་ཀྱི་འདུག་ཆོལ་ཁ་གི་ཤུ་རེ་བྱ་གི་འདུག་བསམ་ནས་དེ་ནས་ཁོ་རང་གི་དེ་ལ་ཡིད་ཆེས་ནས་དེ་སྐད་ཆ་དེ་ལ་ཡིད་ཆེས་ནས། དེ་ནས་ཁོ་རང་ཁོ་རང་སྐད་ཆ་ལ་ཡིད་ཆེས་ནས་དེ་ནས་ཁོ་རང་ཁོ་རང་གི་འཚོ་བ་གི་ཁོ་རང་ལ་བདེན་ཁ་བསྐྱོན་ནས་ཡིན་ཤག་ཤག་བྱས་ནས་གི་རེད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 ་ཟེར་ནས་གི་ཡིན་པ་ཆགས་ཚར་རེད། ང་བདེན་པ་ཡིན་ང་བདེན་པ་ཡིན་ཟེར་ནས་ཁོ་རང་གི་དང་པོ་འདི་འདྲ་ཅིག་རེད་ཟེར་ནས་སྐད་ཆ་བཤད་སོང་བ། ཁམས་པ་རེད་ཟེར། དེ་ནས་ཤུ་རེ་བྱ་གི་རེད་ཟེར་ནས་སྐད་ཆ་བཤད་སོང་བ། དྲང་མོ་མི་འདུག་ཟེར་སྐད་ཆ་བཤད་སོང་བ། དེ་བཤད་ལས་ཞུ་ལ་ཁོ་རང་ཁོ་རང་ཁོང་ཁྲོ་ལངས་སོང་བ། ང་རྒྱལ་འཕར་སོང་བ། ད་མི་འདི་གི་ཤུ་རེ་ཞེ་པོ་བྱ་གི་འདུག་དཔེ་དེ་དྲང་མོ་བྱ་གི་མི་འདུག་བསམ་ནས་ཁོ་རང་ཁོང་ཁྲོ་ཟ་གི་འདུག་ད་དེ་ནས་ངའི་སྒང་ལ་གར་ཆག་ཐོན་གི་འདུག་ད་དྲང་མོ་རྩ་བ་ཡིན་ནི་མ་རེད། ཁྱེད་རང་ལ་སྐད་ཆ་དྲང་མོ་བཤད་གི་མ་རེད། ཁྱེད་རང་ཁམས་པ་རེད་ཟེར་གི་འདུག་དེ་མ་རེད། ད་ང་ཁམས་པ་མ་རེད། ང་ཚོ་མིའི་སེམས་ཁམས་རིག་པ་སྒང་ནས་གི་དེ་འདྲ་ཡོང་གི་ཡོད་རེད། ད་སོ་སོའི་བསམ་བློ་ནང་ནས་གི་ཤུགས་གཅིག་བདེན་པ་རེད་བསམ་ནས་དེ་ནས་བདེན་པ་ཡིན་པ་རེད། དང་པོ་ཚོད་ལྟ་འདྲ་བོ་ཞིག་ཡིན་དང་མིན་གང་ལ་དོགས་པ་འདྲ་བོ་ཟ་ཡི། དེ་ནས་རེད་ཟེར་ནས་དེ་ནས་གཞན་པ་གཅིག་རེད་ཟེར་བ་ནས་རེད་རེད་ཟེར། ཡང་མིན་ན་སོ་སོ་གཅིག་པ་དང་ཨོ་རེད་རེད་རེད་ཟེར། དེ་ནས་རེད་ཟེར་ནས་གཞུག་ལ་སོ་སོ་གི་བདེན་པ་དེ་ལ་ཡིད་ཆེས་ཡ་མང་དྲགས་སོང་ཡོད། སོ་སོ་གི་རེད་བསམ་རྒྱུ་དེ་ལ། རེད་ཟེར་ནས་གི་བདེན་ཁ་སྤྲད་ནས་དེ་ནས་བདེན་པ་རེད་བསམ་རྒྱུ་མང་དྲགས་ནས་སོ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 ་ལ་བདེན་ཁ་སྐྱོན་ནས་ སོ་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 ལ་བདེན་པ་སྤྲད་ནས། ད་སོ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 ་རྩ་ཆེན་པོ་རེད་བ། སོ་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 གི་མཐོང་ཆེན་པོ་རེད་བ། ང་ཞེ་པོ་ཅིག་ཡིན་བསམ་དེ་ཡོད་རེད་བ། དེ་གི་སོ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 ་གི་ད་བདེན་པ་རེད་བསམ་ནས། བདེན་པ་རེད་ཟེར་ནས་སོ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 ་གི་བདེན་པ་སྤྲད་ནས། དེ་ནས་བདེན་པ་ཡིན་ཤག་བྱས་ནས། དེ་ནས་མི་གཞན་པ་ལ་ད་ག་སམ་ཨ་ནི་ཁ་ཡོད་བྱ་གི་ཡོད་རེད། ད་འདི་སྐད་ཆ་འདི་ཁོ་རང་དང་ཁོ་རང་འདྲ་བ་མི་མང་པོ་ལ་བདེན་པ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་བ་ན། ང་ཁམས་པ་ཡིན་ཤག་དགོས་ནས་ཕྱོགས་རིས་བྱ་གི་འདུག་ཟེར་གྱི་ཡོད་རེད། ངས་ཕྱོགས་རིས་བྱས་ནས་རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་མེད་ད། ངས་སྐད་ཆ་དྲང་མོ་དྲང་རྐྱང་བཤད་ཀྱི་ཡོད། སྤེན་པ་ཚེ་རིང་སྐུ་མདུན་ལ་2021གི་ཟླ་བ་12ནང་སྐུ་མདུན་ལ་མཇལ་བའི་སྐབས་སུ། ནད་ཡམས་ཛ་དྲག་ཤོས་སྐབས་སུ་རེད། ཨོ་མི་ཁོ་རོན་ཟེར་ཡ་དེ་ཡོང་ནས་གི་བདུན་ཕྲག་གཉིས་གསུམ་སོང་མ་ཅིག་མ་རེད། སྐབས་དེ་དུས་ཡི་སྤེན་པ་ཚེ་རིང་སྐུ་མདུན་ལ་མཇལ་ཡོད་རེད་བ། དེ་འགྲིག་གི་མི་འདུག་སྐུ་མདུན་གྱི་ཚེ་སྲོག་ལ་རྩེད་མོ་རྩེ་ཤོས་བྱེད་ཀྱི་འདུག་སོ་སོ་དགོས་དབང་གི་ཆེད་དུ། དགོས་པ་གི་ཆེད་དུ་སྐུ་མདུན་ལ་ག་ཚད་གནོད་ན་ཁྱད་པར་མེད་པ་གི་བསམ་བློ་གཏོང་གི་འདུག་དེ་ཚོ་རྩ་བ་ཡིན་གི་ཡག་པོ་མ་རེད་ཟེར་ནས་གི་སྐད་ཆ་བཤད་ཡོད་མ་རེད། ཉེ་ཆར་སྤེན་པ་ཚེ་རིང་གི་སྐུ་མདུན་ལ་མཇལ་ནས་སྐབས་དེ་དུས་ག་རེ་བྱུང་མི་འདུག་བ། དེ་ལ་རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་མ་བྱུང་ལ། ད་དེ་རིང་ནས་ཤོག་ཕེ་སི་བུག་ལ་ཤོག་ཨོན་ལན་ལ། དེ་རེད། ཁོ་དེ་འདྲ་སྐད་ཆ་བཤད་ནས་ཁོ་རང་ཁོ་རང་བདེན་ཁ་རེ་བ་སྤྲད་ནས་དེ་འདྲ་གྱི་སྐད་ཆ་མང་པོ་བཤད་གི་འདུག་རེད་པ། དེ་གི་དེ་ཚོ་ང་ཚོ་མི་ཟེར་ཡ་དེ་སོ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 ་གི་ཨི་ལུ་ཤན། ཉོན་མོངས་པའི་བསམ་བློ་བདེན་པ་མ་ཡིན་པ་རྟོག་བཏགས་ཀྱི་བསམ་བློ་ཅིག་བསྐྲུན་ནས། རྟོག་བཏགས་ཀྱི་བསམ་བློ་བསྐྲུན་དགོས་ཡ་དེ་ཡང་སོ་སོ་གི་ཕྱོགས་ཞེན་དང་ཞེན་ཁོག་དབང་གིས་བསྐྲུན་ནས། དེ་ནས་དེ་སྒྲུང་དེ་སོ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 ་ཡིད་ཆེས་ནས། དེ་ནས་རེད་ཟེར་ནས་སོ་སོ་གི་དང་མཐུན་པ་ཁ་ཅིག་ལ་ལབ་ནས་རེད་རེད་ཟེར་ནས། ཡང་མིན་ན་སོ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 ་ལ་ལབ་ནས་ཁོ་ན་ཡིན་དུ་རེད་ཟེར་ནས་ཡིན་པ་100%བཞག་དགོས་ནས། དེ་ནས་མི་གཞན་པ་ལ་སྐྱོན་བརྗོད་བྱས་ནས་ནག་པོ་བཟོ་གི་ཡོད་རེད། སྤེན་པ་ཚེ་རིང་སྐུ་མདུན་གྱི་2021ལོ་མཇལ་ཚད་དང་། སྐུ་མདུན་ལ་ད་ལྟ་སྲིད་སྐྱོང་བློ་སེང་གི་མཇལ་ཚད་གཉིས་ཀ་དཔེ་དེ་གཅིག་མཚུངས་ལོག་པ་རེད་བ། སྐབས་དེ་དུས་ནད་ཡམས་སྐབས་དེ་བ་ལ་རེད། ད་ལྟ་ཡིན་པ་ཡིན་ན་ནད་ཡམས་ཕལ་ཆེར་རྫོགས་ཚར་རེད། ནད་ཡམས་དེ་འདྲ་གི་དོ་སྣང་བྱེད་མཁན་མེད་པ་དེ་འདྲ་ཆགས་ཚར་རེད།